ཨོ་ད་དེ་མོ་ཊ་རྫིག་པོ་ཅིག་སླེབས་སོང་། དཀོན་མཆོག་གསུམ། ད་དེ་དཀོན་མཆོག་གསུམ་མཛོ་རིག་མོ་ཊ་རྫིག་པོ་ཅིག་སླེབས་སོང་ལེ། ད་སྐྱིད་པོ་བཏང་གི་འདུག་ལེ། ད་སྐྱིད་པོ་བཏང་གི་འདུག་ལེ། ད་ག་ཞིག་སྐྱིད་པོ་བཏང་ག་ལེ་འདུག་ལེ། ཁ་ར་བོ་དེ་ས་ཆ་ད་སྐྱིད་པོ་བཏང་གི་འདུག་ལེ། ད་སུ་ལ་སྤྱང་ཀི་ཡོད་ལེ། སྤྱང་ཀི་ཡོད་མ་རེད། འདི་ལ་པར་ཀིང་ཡོད་རེད་ཡ། པར་ཀིང་ཉི་མ་ཉིན་གང་བཞག་ན་སྒོར་མོ་5་རེད། སོ་སོ་བླུག་མ་བླུག་སོ་སོ་ཁུ་ཤི་རོ། དམིགས་བསལ་ཅིག་ཆེན་ཡོད་མ་རེད་ད། འདི་ན་བླུག་ཡོད་ཏག་ལན། ངས་བླུག་ཚར་ཡིན་ད་སྒོར་མོ་5་ཡ། ཁ་ཤས་ཁ་ཤས་བླུག་མ་སོང་ཡ་སྒོར་མོ་5། འགྲོ་འགྲོ་འགྲོ། སྤྱང་ཀི་ཡོད་མ་རེད། སྤྱང་ཀི་ག་བར་དེ་སྤྱང་ཀི་ཁོ་ཚོས་བྲིས་བཞག་ད་ཚེ་ལ་ཉེ་ན་སྤྱང་ཀི་ཡོད་རེད་ལབ་དགོས་དེ་བྲིས་དོ། གཉིད་མ་ཁུག་ས་དེ་ལ་སྤྱང་ཀི་ཡོད་རེད། ཤོག་ཤོག་སྤྱང་ཀི་ལ་དཔེ་ལ་སྐྲག་རྒྱུ་དེ་ནི་ཁར་སྤྱང་ཀི་ལ། སྤྱང་ཀི་ལ་སྐྲག་ཁ་ར་དབང་ཕྱུག་དབང་ཕྱུག་སྤྱང་ཀི་ལ་སྐྲག་གི་དེ། ཨ་དབང་ཕྱུག་སྤྱང་ཀི་ལ་སྐྲག་གི་དེ། དབང་ཕྱུག་ཁོ་རང་གི་ལྟ་ད། ཁོ་རང་གི་ཡོད་ན་མེད་ན་བརྩེ་བ་ཡོད་ཀྱི་སེམས་ཅན། ཝའོ། དབང་ཕྱུག་བརྩེ་བ་ག་རེ་སེམས་ཅན་སྙིང་རྗེ་ཡ་ཞིག་ཁྱི་ཤ་ཨ་ནི། དབང་ཕྱུག་སྟོན་ད་ལ། འོ་ཤི་རབ། ཨ་མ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 ་དབང་ཕྱུག་ཡེ་རྫིག་པོ་འགྲོ་ཤ་ཞིག་དེང་སང་། ཨ་ཡོ་པེ་ལ་ད་སྤྲོད་ད། ད་དེ་མོ་ཊ་དེ་ལ་པར་ཀིང་བྱས་མ་ད་ལྟ་ཚང་མ་སྟོང་པར་ཤ། འདི་ག་རི་ག་འགྲོ་ས་དཔེ་ཡག་པོ་རེད། དེ་ནས་ཕར་གོམ་པ་རྒྱག་ས་འདུག་དེ་ནས་ཡང་ཆུ་ཚོད་2་གོམ་པ་རྒྱག་ས་ཡོད་རེད་ཡ། འདི་ནས་ཡར་འགྲོ་ན་གོམ་པ་རྒྱག་འགྲོ་ས་ཡོད་རེད། ང་ཚོ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། ཁྱེད་རྣམ་པ་དེ་རིང་དུས་ཚོད་ཉུང་ཉུང་ཅིག་ལ། བསྡད་ས་ཡོད་དོ། དཔེ་སྐྱིད་ཉག་ཁོ་དོ། དེ་འདྲ་ཡོད་རེད་ལ་ཡིན་ད་ང་ཚོ་དེ། ང་ཚོ་ག་ར་བ་འདི་ལ་དེ་འདྲའི་ས་ཆ་སྐྱིད་པོ་ཡོད་རེད་ལ་ཡིན་ད། ཨ་མ་འདི་ག་གཞས་འཁྲབ་ཡིན་པ་བྲིས་ནས་ང་ཚོ་ས་ཅི། གཞས་འཁྲབ་ཆེ་ཡིན་པ། སྔོན་མ་ང་ཚོ་འདི་ལ་གཞས་འཁྲབ་རོགས་འདི་གཞས་འདི་སྐད་གྲགས་ཡོད་ཆར། གཞས་ལབ་མཁན་དེ་མིང་ག་རེ་ཟ། ནོར་འཛོམས་ཀྱི་གཞས་ལབ་རེད། ནོར་འཛོམས་ཕལ་ཆེར་ངའི་ཡུ་ཊུབ་ལྟ་གི་ཡོད་ཀྱི་རེད་ཡ། ནོར་འཛོམས་ཀྱི་གཞས་ལབ་རྒྱུ་འདི་སྐད་གྲགས་ཤ་ནི་ད་ས་དེ་གོང་ཆུང་ཆགས་ཤིག་ལ་དེང་སང་། འདི་ཁོ་རང་བེད་ཁོ་རང་ལྟ་མཁན་མང་དྲགས་ད་མི་ལིན་ཅིག་ཆགས་འགྲོ་འདུག་ད། བོད་ལ་འགྲོ་བོད་ལ་འགྲོ་ན་འཁྲབ་སོང་མོ་སྐད་གྲགས་ཡོད་ཆགས་སོང་ལ་ད། འདི་ག་ད་ཡག་ཤོས་ད། རུ་ཏོག་གི་གཞས་དེ་བཏང་འོ་ད། ཡག་ཤོས་ད་ད་གླེ་སྤྲོད་ཀྱི། གཞས་འཁྲབ་ལ་སྐར་མ་5་ཡོད་ར་ཡ། སྐར་མ་5་བྱས། རོ་ནལ་ཌོ་འདི་ར་འདི་ག་ད་ཀེམ་ར་མེན་འགྲོ། ང་ཚོ་ཚ་ཅིག་སྐྱིད་པོ་བཏང་ཡིན་པ་ཚང་མ་དྲན་གྱི་ཡོད་ཀྱི་རེད་ཡ། ཉེས་རྡུང་ག་ཚོད་རེད་དེ། ང་ཚོ་ཕ་གི་སྒང་ཆགས་ཡིན་པ་འདི་ག་ད། 2020་ནས་ཁ་ལེ། ཨ་ཕ་ཨ་ཕ་དེ་ཉལ་ན་དེ་འདུག་ང་ཧ་གོ་སི་ཏ་ཅང་གི་འདུག་དེ་དེ། ཀུ་ཤི་དེ་ཡིན་པས་ལ། ཀུ་ཤི་དེ་ཡིན་པས། དེ་ཀེམ་ར་དང་ཀི་ཤི། ཏྲེ་སི་ལེ་ལབ། ཏྲེ་སི་དེ་དེ། ང་ཚོ་ག་བ་ལེ་ཡོད་རེད། ཨ་ཅོ་ཁྱོད་རང་ལྟ་མཁན་དཔེ་མང་པོ་འདུག་ད་ཡུ་ཊུབ་ན། ཨ་ཅོ་མཐོང་ཡ་མི་འདུག་ཨ་ལེ་འདུག་ད་སབ་སི་ཀ་རབ་ཚང་མ་བྲོས་འགྲོ་ད། པེ་ལ། པེ་ལ་ད་ཟ་མ་ཆ་འདུག་པེ་ལ་ཏྲེ་སི་ལེ་ལབ། བཀྲ་ཤིས་བདེ་ལེགས། པེ་ལ། ཏྲེ་སི་ལེ་ལེ་ཁྱེད་རང་ངོ་ཤེས་མཁན་མང་པོ་འདུག་ད། སུ་འདུག་ཡུ་ཊུབ་ན་ལྟ་མཁན་མང་པོ་འདུག་ཁྱེད་རང་སྤུན་ཀྱག་འདི་ནས་ཡོད་ཟེར། ཏྲེ་སི་ལེ་ལབ་ཡག་པོ་ཞིག་ལབ། པེ་ལ་དང་། ཨ་ཕ་གི་སྤུན་ཀྱག་ཨ་མ་སྤུན་ཀྱག་ཡོད་ར་ད། ཏྲེ་སི་ལེ་ལབ་ལག་པ་ཧན་ཏྲེ་ལབ། བཀྲ་ཤིས་བདེ་ལེགས། ལག་པ་ཧན་ཆུ། Oh my god. བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ལབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བདེ་ལེགས་ག་རེ་ལབ། བག་དྲོ། ཨེ་མ་པ་ཏི་ཀུམ་ཀ་ཚང་། གཏན་དུ་བདེ་བ། ཐོབ་པའི་ཤོག་བདེ་ལེགས་ག་རེ་ལབ། དབང་ཕྱུག་པེ་ལ་སྐྲག་ཤག་བདེ་ལེགས་ག་རེ་ལབ། བདེ་ལེགས་ག་རེ་ལབ། དེ་ཤིང་ནགས་ཀྱི་ལ་ག་རེ་ལབ། སྤྱང་ཀི། སྤྱང་ཀི་ཡ་མ་རེད། སྤྱང་ཀི་ལ་ག་སྐྲག་ཡ་རེད་ནི། སྤྱང་ཀི་སྐྲག་མ་རེད། ང་ཚོ་ཚང་མ་ཡོད་རོ། སྤྱང་ཀི། ད་དེ་སིན་ད་ད་ཨ་མ་མ་མ་ས་ཆ་ཀི་ཉི་ཁ། མ་མ་འདི་འདི་ཡང་རྫ་ཡིན་པ་དཀོན་མཆོག་གསུམ། ཡང་ང་རང་ཚོ་གཅིག་པུ་ཐོན་པ་ཡིན། ས་ཆ་དེ་སྐྱིད་པོ་རེད་ཡ། དེ་ལ། ང་ཚོ་ས་ཆ་འདི་ག་ཚང་མ་འཛེགས་ཚར། འདི་ག་ཚང་མ་འགྲོ་ཚར་རོ། ང་འདི་ག་འཛེགས་ཚར་རེད། ཕ་ཡུལ་རི་འདི་ག་འཛེགས་ཚར་རེད། ད་ཤེས་རབ་འཛེགས་མཁན་མེད་ཤི་མི་འདུག་ལེ། འདི་རི་འདི་ག་ལ་སུ་གཅིག་འཛེགས་མི་འདུག་ད། ད་འདི་རི་འདི་ག་འཛེགས་མཁན་ང་མ་ཤི་མི་འདུག་ད། ཚང་མ་དངོས་གནས་ཐུགས་བསམ་བཞེས་ནས་ཕེབས་རོགས་གྱིས། འཕྲོད་བསྟེན་བྱས་ན་འདི་རི་གང་སླེབས་པ་རེད། འདི་རི་འདི་བསྐོར་ནས་སྐར་མ་20་རེད། མོ་ཊ་བཏང་ན་ཞེ་དྲག་མ་རེད་བ། བསམ་བློ་ཞིག་བཏང་ན། འདི་ནས་ཕར་འགྲོ་ན་མར་རྒྱ་ས་ཡོད་རེད། ཏུ་སིས། མར་ཏུ་སིས་ཡོད་རེད། འདི་ནས་རི་གོམ་པ་རྒྱག་འགྲོ་ས་རེད། དེ་ནས་ཆུ་ཚོད་2་གོམ་པ་རྒྱག་འགྲོ་ས་རེད། འདི་ནས་ཡར་བྱེད་རོགས། རྫོགས་ཁ་རེད། ཚང་མར། མ་མི་འདུག་མི་འདུག་འདི་ནས་ཡར་བྱེད་རོགས། འདི་ཡར་བྱེད་རོགས། ཆུ་ཚོད་2་གོམ་པ་རྒྱག་འགྲོ་ས་རེད། འདི་ཕར་འགྲོ་རེད། འདི་ལ་ཁང་པ་ཅིག་ཡོད་རེད། ལོ་ཇི། ཧོ་ཊེལ་འདྲ་བོ་གླ་ས་ཡོད་རེད། ཨ་ལེ། གོང་ཅི་ལོར་ཁང་པ། ཞེ་དྲག་ཡིན་ས་མ་མཚན་ཅི་ལ་སུད་སི་སྒོར་མོ་100་ཙམ་ཡིན་ས་རེད། ཨ་ལེ། ཨ་ནི་ཧྥུ་རུ་སི་ཏུག་ཞོགས་ཇ་ཚང་མ་ཡོད་རེད་ས། ཨ་ལེ་ལོས་ལོས། འདི་ག་འདི་ཨ་ནི་གོམ་པ་རྒྱག་འགྲོ་རེད། ད་ལྟ་དེ་ལ་འདི་བྲིས་འདུག་དེ་སྤྱང་ཀི་དེ་ཁོང་ཁྲོ་ཚ་བོ་སྤྱང་ཀི་དེ་འདྲའི་རེད། གཟབ་གཟབ་བྱེད་ལ་འདི་དངོས་གནས་རེད་ག་འདྲ་རེད། ད་དེ་སྤྱང་ཀི་ཉིན་གུང་དེ་ཡོད་མ་རེད། ད་མཚན་ལ་དེ་ཁ་ཤས་ལྐུགས་པ་དེ་ཉལ་ག་ལི་འདུག་གུར་ཕུབ་བྱས་དེ་སྤྱང་ཀི་ཡོད་སྲིད་པ་རོ། ཨ་ལེ་ལོས། ཉིན་གུང་དེ་སྤྱང་ཀི་མི་འདུག་ང་ག་དུས་ཉིན་གུང་འགྲོ་དུས་ཡོད། ལོས་ལོས། ཕར་ལ་དེ་ཁང་པ་ཞིག་འདུག་ལ། ཕ་མ་མ་ལ། འོ་དེ་ཁང་པ་དེ་ག་རེད། ཁང་པ་དེ་ཕལ་ཆེར་ཕེ་རེན་ཧའུ་སི་འགྲོ་ཡིན་གྱི་རོ། འཆམ་འཆམ་སོ་སོ་ད་ག་ལ་བར་ད། ཁ་ཤས་རི་ག་ལ་ཁུ་སིམ་རིག་ལ་ནི་ག་ལ་བར་ད། ལྷོད་ལྷོད་བྱས་ནས་ཁུ་སིམ་བྱས་ནས། ཕྱིན་ད་བོད་སྐད་དེ་དྲན་པ་བརྗེད་འགྲོ་ད་ཁ་ཤས་ང་ཚོ་ཡུ་རོབ་དེ་དེ་ར་དཀའ་ལས་ཤིག་གོང་དུ་ཞུ་ཡ་ནས་ད་བ། ལགས་སོ། ཁང་པ་དེ་ཕེ་རེན་ཧའུ་སི་བྱས་འཆམ་འཆམ་གུང་སེང་བསྡད་ས་རེད། གང་ཡིན་ཟེར་ན། ལུང་པ་འདི་ལ་དཔེ་མི་སྲིད་པའི་ལྷོད་ལྷོད་ཁུ་སིམ་བཞུགས་དགོས་འདུག་ཁུ་སིམ་དགོས་འདུག་ཨ་ལས་ལོས། ད་དབང་ཕྱུག་ཁྱོད་རང་སྐད་ཆ་དྲིས་ཡོད། སྐད་ཆ་དྲིས་ལ་ས། ད་ཁ་འདི་སྤྱང་ཀི་འདུག་ག་ལ་ད། སྤྱང་ཀི་འདུག་མི་འདུག་ཡག་པོ་ཅིག་སྐད་བཤད་དང་། ཁ་ཅིག་ནས། འདི་སྤྱང་ཀི་ཡོད་རེད་བྲིས་དང་ཨ་ནི་ཤི་ཕའི་སྒང་ལ། ད་ངས་ད་མི་འདུག་འདི་ག་རེད། ག་རེ། ལགས་སོ། ཡང་འདི་འདྲ་རེད། ད་ག་ཚོད་འདི་ལ་ག་ཡིན་ཟེར་འདི་གླང་ཆེན་སླེབས་འདུག་ར། གླང་ཆེན་སྐྱག་པ་བཏང་ཞིག་གླང་ཆེན་ཞུ་དང་ཞིག་ད་འདི་ག་ལ། ཨ་ཞུ་ནི་ག་ལེ་ཞུ་ཞུ་དེ་མ་ཆེན། ཧ་ལོ་ཅིག་ག་ལེ་ཞུ། ཨ་ཕ་ག་ལེ་ཞུ་ག་ལེ་ཞུ། ཁྱོད་པཱ་ལགས་ཞེ་འཁྲབ་ལགས་ཞེས་པཱ་ལགས་ཞེ་འཁྲབ། པཱ་ལགས་ཞེ་འཁྲབ་པ། ཡ་པཱ་ལགས་ཞེ་འཁྲབ་ལགས། པཱ་ལགས་ཞེ་འཁྲབ། ཞེ་འཁྲབ། ལགས་སོ། འདི་འགྲིག་དེ། འགྲིག་དེ། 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 འགྲིག་འདུག་འགྲིག་འདུག་ལགས་སོ། གཅིག་གཉིས་གསུམ། ཁྱེད་རང་དེ་རང་དེ། གཅིག་གཉིས་གསུམ། ལོ་སེ་མ་པད་མ་ཐང་གི། ལ་ཨུ་ཀེ་པེ་ཤ་ལུམ་བེ་དེ། ཨང་ཅི་ཏོ། ཧུ། ཧ་ས་ཅེ་འདི་རེད་ལེ་ད། ཨ་ལ་གློག་དམར་ཙག་ཙག་རོ། ཕེ་ལ་འགྲོ་ཕེ་ལ་འགྲོ། ཕེ་ལ་འགྲོ་ཕེ་ལ་འགྲོ་ཨ། ཕེ་ལ་ལོ་འགྲོ་ཕེ་ལ་ལོ། ཨོ་པེ་ལ་ཀ་ལ་ཀ་སེ། जी, फिक्स रेट है। मान लीजिए घर पे किसी को पसंद नहीं आया तो वापस होगा ना? एक्सचेंज हो जाएगा, लेकिन पैसा वापस नहीं होगा। अच्छा ठीक है, ये वाला पैक कर दीजिएगा। ཁྱོད་ད་འཁྲབ་པ། ད་ར་དེ། ད་ར་དེ། ཤེས་རབ་ཤེས་རབ། ཤེས་རབ་ཤེས་རབ་ཤེས་རབ་ཤེས་རབ། འཁྲབ་ནས་ཨ་ཕ་ཆོ་སྙན་པ་འདུག་ཡིན་ད། ཤེས་རབ་ནས་ཡིན་ད། ཤེས་རབ་སྙན་པ་རེད་ད། ཐུག་ད་དཀོན་མཆོག་ཁོ་ཡག་པོ་འཁྲབ་ཀྱི་འདུག་གས། སངས་རྒྱས་ཀྱི་བསྟན་པ་དར་བར་ཤོག་བོད་བདེ་བ་ཅན་གྱི་ཞིང་ཁམས་འདི་ལ་ཡང་ཡ་རང་དབང་ཐོབ་པར་ཤོག་ཡ། ཡ་ཡ་ཡ། བུ་མོ་དེ་དག་འོ་ད་ཡིན་ན་སྤྱོད་པ་ཡག་ཏུ་འགྱུར་བར་ཤོག་འོ་ད་ཡིན་ན་དེ་རིང་ནས་བཟུང་། སྤྱོད་པ་ཡག་འགྲོ་བར་ཤོག་བུ་མོ་དེ་སེམས་པ་བཟང་པོ་ད་ཡོད། སྤྱོད་པ་ཡ་ཡག་རུ་འགྲོ་བར་ཤོག་རླུང་ཚ་བོ་མེད་པར་ཤོག་ནམ་རྒྱུན་དེ་མེ་ཏོག་ཡེ་ཡག་པོ་སྐྱེས་རེད་ཡ། ད་འདི་མེ་ཏོག་དེ་ཤི་ཚར་འདུག་སྙིང་རྗེ། མེ་ཏོག་ཡེ་ཡག་པོ་སྐྱེས་རེད། ཤེས་རབ་དེ་ཡིན་ད། ལར་ག་ལ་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 ལར་ག་ལ། ལར་ག་ལ་ལར་ག་ལ། དུ་རུ་མ་གཏོང་བ་ཞིག་དགོས་ཆེ། ད་ཁོང་ཚོ་འཆམ་འཆམ་ལས་ད་ང་ཚོ་མར་ག་ལེ་ཕབ་འགྲོ། གནམ་གཤིས་དེ་དེ་འདྲའི་འགྲོ་གི་རེད་ཤག་ཡ། སྐྱིད་པོ་བྱུང་སོང་། དེ་ནས་ང་ཚོ་ཕར་ཟ་ཁང་དེ་ལ་ཅིག་ལྟ་ག་འགྲོ་ཡ་ཡིན། ཧོ་ཊེལ་དེ། ཨ་ནི་དེ་གཟབ་གཟབ་མ་བྱས་འདི་ཚང་མ་གློག་རེད་ཡ། གློག་དེ་ཡི་རང་བ་ཅོ་རྒྱག་པ་མང་པོ་འདུག་ར། ལམ་ཁ་དེ་ཞེ་དྲག་ཡག་པོ་ཞེ་དྲག་མི་འདུག་གཟབ་གཟབ་བྱས་ནས་འགྲོ་འདུག་ར། འདབ་ཀ་བྱས་ནས་ཚར་བ་འདི་གང་ཇུ་ད། ཇུ་ད་ནམ་རྒྱུན་འགྲོ་ཇུ་ད་རིགས་ཇུ་ད་གྱོན་མེད་བ། འོ་འདི་འགྲོ་འདི་མ་གོམ་པ་རྒྱབ་འདི་འགྲིག་ཕ་གིར་ཟ་ཁང་ཡོད། ཀོ་ཧྥི་རོ་ཅིག་བཏུང་མེད། ཀོ་ཧྥི་བཏུང་ན་ཀོ་ཧྥི་ཡོད། ཡོད་རོ་འགྲོ། མོ་ཊ་གོམ་པ་ཙ་ཙ་གོམ་པ་རྒྱབ། ད་མོ་ཊ་རྒྱབ་ཁྱེར་མོ་ཊ་གོམ་པ་རྒྱབ་འགྲིག་དོ། ཨེ་ཞི་ལང་འདུག་གས་དཀོན་མཆོག་གསུམ་གཙང་ལ་གཡུག་གི་འདུག་ད། ཨ་རི་འདི་གི་ས་ཆ་འདི་འདྲའི་རོ་ཅིག་རོ་ཡ། Welcome in Hagenbeck ལ་ཡི་འདུག་རོ། ས་ཆ་འདི་འདྲ་རེད། ད་འདི་ནས་ཕར་འགྲོ་ས་ཞིག་རོ། འདི་མར་འགྲོ་ས་རེད་ཤག་ས་ཆ་མིང་འདིར་ཞིག་དེ། Welcome in Hagenbeck. Hagenbeck འདི་ཡ་གོམ་པ་རྒྱབ་འགྲོ་རེད་ས། དེ་ལ་རྟ་སྟོན་དོ། རྟ་འདི་ག་རེ་ཟེར་ན་གོམ་པ་རྒྱབ་འགྲོ་ས་རེད་ལབ་ད། ཆུ་ཚོད་ག་ཚོད་འགྲོ་འགྲིག་རེད། ཁྱེད་རྣམ་པ་ཚོ་ཨེ་ཕེར་བྱེད་སྟངས་འདི་ཕར་འགྲོ་ཡ་ད། ག་འགྲོ་ཡ་ད་ཤི་རོ། ཨོ་འདི་ཡ་ཡ་ཟ་ཁང་ཞིག་འདུག་རོ། ཟ་ཁང་ལ་ཡང་གོམ་པ་རྒྱབ་མི་སྐད་ཆ་ཞིག་དེ་ཟ་ཁང་འདི་འགྲོ་དོ་དེ། དེ་ལྟར་འགྲིག་དེ་ག་ནས་རེད་མི་ཡ་ཚང་མ་འདི་རེད། ཟ་ཧོ་ཊེལ་བྱེད་རེད། ཧོ་ཊེལ་འདི་སྐད་ཆ་བྱེད་རེད། པཱརཀ་པ་ལེས་ག་ཚོད་ཁུག་འདུག་དེ་ལ། འདི་རི་ག་འགྲོ་ན་ཡང་སྐྱིད་པོ་ཤོས་ས་རུ་འདུག་ད་ཧོ་ཊེལ་འདི་རེད་ཡ། ད་ཧོ་ཊེལ་འདི་ག་ཚོད་ཡིན་མིན་ད་ཅེ། ད་མོ་དེར་ལ་ཡིན་ཟེར་སྐད་ཆ་བྱས་ད། རི་གོ་འདི་ཅི་ཞིག་འདི་ཉེ་དོ་མ་རེད། ཆུ་འཛུལ་མ་ར། ཆུ་འཛུལ་མ་ར། Waterproof. GoPro waterproof. ཨོ་ཡ་མ་དེ་ཡར་འགྲོ་རོ། ད་ང་འདི་ར་མ། ཨོ། ཧོ་ཊེལ་ཨོ་པ། ང་ཚོ་ཀོ་ཧྥི་ཅིག་བཏུང་དགོས། འདི་ཕྱིར་འགྲོ་མ་རེད། ད་ག་འདི་རེད་དེ། Berghaus Bavarian. Komm. ཁྱེད་ཚོ་ལ་ཧོ་ཊེལ་ཅིག་གླ་ཞེས། ཁྱེད་རང་ཚོ་ལ་སྐྱིད་པོ་ཅིག་ཉལ་ཤོག Berghaus དེ་ཁྱེད་རང་ཤེས་རབ་ནི་ད་འགྲིག་ཡོད་ཆེ། ཕ་ཡི་ལ་ཏྲིག་ཚང་མ་ཤུ་གུ་ཅིག་ཤུ་གུ་ད་འགྲིག་ཨོན་ལན་ཏ་ཡོད་ཚང་མ་ལ་འགྲེལ་བཤད་རྒྱག་གི་ཕ་ཡི་ཡོ། དེ་ཡ་པ་ཆ་བ་ཏི་སི་ཆ་བ་གུ་གུ་གུ་ལ་འོ་དེ་ནམ་དུས་ལས་ཀ་བྱེད་དུས་དབུགས་བཏང་ས་མེད་དཀའ་ལས་འདུག་དེ་རིང་རིང་དབུགས་ལས་ཀ་ལས་སོང་། ཆ་བ་ཆ་གོ་དེ། ཤེས་ལྡན་དང་ཨ་ཕ། ཨ་ཕ་ཤེས་ལྡན་དང་། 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 སོང་ལྷོད་ལྷོད་ཅན་ད་དེ་དཀོན་མཆོག་སོང་ཧོ་ཊེལ་རྫིག་པོ་ཞུ་ཅི་ལ་ཤེས་ད་དེ་མཚན་ཅི་ཡོང་། ད་ཁ་ལག་ཞིམ་པོ་ཞིམ་པོ་ཟ། ཁ་ལག་ང་ཞེས་དེ་ཐོག་ཁ་ཉལ་ཁ་འགྲོ་ཡ་མ་ཤིང་ནང་ད་རེ་ཤིང་ནང་ལྷོད་ལྷོད་ཞིག་ཉལ་བསྡད་ད། ད་ཁོང་ཚོ་མི་ནི་འགོར་ད་ཤིང་གི་མི་ནི། ད་ཁོང་ཚོ་སོང་ཟ་ཁང་སྐད་གྲགས་ཆེན་པོ་ཅིག་རེད་ད། ཁ་ལག་ག་རེ་ཟ་ས་རེད་ད་རེད། ད་རེས་ཁ་ལག་ཉག་པ་ཡིན་ང་ཤོག་ད། ཁ་ལག་ཞིམ་པོ་ཅིག་ཟོས། ནས་ད་རྒྱུ་མ་གཅིག་ཅིག་ལོ་ལ་སོ་ལ། ད་ལྟ་ཕྲུ་གུ་དེ་ཚོ་བཏང་བ་ད་རེས་གང་ལ་ཀུན་ཅི་སོ་ང་ཚོ་ཁ་ལག་ཡག་པོ་ཟ། མ་འདི་ཅི་རྐང་བཙུགས་ངས་འདི་ང་འདི་ཅི། དེ་ཉན་པ་ཀོ་ཤི་ཅང་ད། ཨ་མ་འདི་ག་རེ་རེད། ཀོ་ཤི་འདི་ག་རེ། ག་རེ་ཟེར་ལག་པ་ནག་པོ་རྡོག་རྡོག་འདི། ཨའི་སི་ཀྲིམ་རེད། ད་ཆེ་ས་ཆེ། ཨ་མ་ཁ་ཆེ་ང་ལྟ་དུས། མོ་ཁ་ལག་ཟ་ཡ་ཁྱིམ་ཚང་ཡིན། ཁ་ཆེ་རེད་ས་འདི་ནི་སེ་རེད་མེད་ད། ཨའི་སི་ཀྲིམ། ཨ་མ་མ་ཀོ་ཧྥི་ཞིམ་པོ་ཞིག་འདུག་ད། ཀོ་ཧྥི་ཆི་ད་ད། ཨའི་སི་ཀྲིམ་དེ་ཟིག་ཡ་དང་པོ་ངི་ལས་ལྟོས་ས། གྲོགས་ར་ག་བཏུང་ར་ནི། རི་གང་གི་ཀོ་ཧྥི་དང་གྲོགས་ར་ག་ཀྱ་བ་དེ་རེད། རི་གི་བིས་ཀུཊ་ས། ད་ལྟ་དགོང་དག་གི་སིན་ཧེ་ཡག་པོ་དེ་སིན། ད་དགོང་དག་ང་ཚོ་དེ་ཟ་ཁང་དེ་འགྲོ་ཡིན་པ། ཕ་གི་ཟ་ཁང་དེ་འགྲོ་ཀོ་ཧྥི་བཏུང་བྱས་ར། ཕ་གི་ལ་ཧོ་ཊེལ་དེ་འདྲ་འདུག་ཧོ་ཊེལ་ལ་ཨ་ནི་མཚན་གཅིག་ལ་སྒོར་མོ་60་རེད་ཤག་སྐད་ཆ་དྲིས་ཡིན་པ། ཨ་ནི་ད་སྐད་དེ་ཚོར་བ་དེ་ག་འདྲ་འདུག་ད། ད་ཚུར་རང་ཅག་ཁུར་ལ་ནི་ག་འདྲ་འདུག་ད། ཁུར་ལ་ནི་ག་འདྲ་འདུག་ད། ཀུན་སྤྱོད་ཁུར་ནས་འཛུལ་རིགས་འཛུལ་རིགས་འཛུལ་རིགས་ལ་འགྲོ་ཡིན་པ། ཨོ། འཛུལ་རིགས་ལ་རེ་ཡོད་ཉམས། མ་ནས། ཁུར་ཡེ་དྲན་སོང་། ཡེ་དྲན་སོང་། གཅིག་པུར་དུ་ཚོ། ཡེ་དྲན་སོང་། ད་དེ་ད་ཨ་མ་མ་ཡུལ་ལྗོངས་རླུང་ཁོར་ཡུག་ཧང་སང་རོ། ཨོ་ཧོ་ཧོ་ཧོ་དེ་འདྲའི་སྐྱིད་པོ། ད་ཕ་ཡུལ་ལ་རང་ཅག་ཚུར་སླེབས་རེད། བེསི་བེསི། བེསི་ས་ཆ་རེད་ད། ས་ཆ་དེ་ནི་ཡོད་མ་ར། Graubünden is best རེད་ད། ད་ཡབ་རྗེ་བསོད་ནམས་མགྱོགས་པོ་སླེབས་ཨེ་སླེབས་ད་Graubünden ལ། བསོད་ནམས་ཉི་མ། བསོད་ནམས་ཉི་མ་ཨ། བསོད་ནམས་ཉི་མ་ཁུར་ཁྲིད་ནས་ཡང་སེ་ཡང་སེ་ལོག་སླེབས་ཡོད་དེ་འདྲ་ཅིག་ཅིག་དངོས་གནས་ཁག་མི་འདུག་ད། དེ་འདྲའི་སྐྱིད་པོ་དེ་ཁྲེལ་ཞིག་ཁུར་ཡ། ཁུར་ཡེ་ཁྲིད་ཀྱི་འདུག་ལེ་ད། ད་ལྟ་སིན་ག་འདྲ་ཡག་པོ་མཚན་གི། དགོང་དག་ཆགས་སོང་ར། ད་ལྟ་ད་ཨ་མ་མ་སྐྱིབས་ཉག་ག་ད་སྤྲིན་པས་དེ་ཚོ། ད་ཁོ་ཚོ་སྐྱིབས་ཉག་གོ་ཞུ་འགྲོ་དེ་ཤག་ད་བེ་ཊི་རི་ཚང་མ་རྫོགས་རེད་ཟེར་ཡ། གོ་པུ་རོ་བེ་ཊི་རི་རྫོགས་སོང་། ད་ཕོན་ནས་རྒྱག་དེ་ཡ། ད་ཕོན་ནས་སྒུག་རྒྱ་དེ་བཏང་གི་རེད། ཚང་མ་དགོངས་དག་ཞུ་ཡ་ཡིན་ར། ད་སིན་ཡ་ཨེ་ཡག་པོ་ད་དཀོན་མཆོག་གསུམ། སྐྱིབས་ཉག་ག་ལ་ཕ་བེ་ད་ཕ་ཡི་དེ། ཨོ་དཀོན་མཆོག་གསུམ། ད་སུའི་ཙི་ལན་གྱི་དངོས་གནས་སིན་འདི་བད་ཞུ་དོ། ཨོ་ད་འགྲོ་ཡ་རེད་ད་དེ། ཨ་ད་ལོག་འགྲོ་ཡ་རེད། ད་རི་ག་ཚང་མ་འཁྱམས་ཚར། ཟ་ཁང་ཁ་ལག་ཞིམ་པོ་ཞིམ་པོ་ཟ་ཚར། ཚང་མ་ཚར། ད་ང་ཚོ་མར་ལོག་འགྲོ་ཡ་ཡིན། ཀུར་ལ་མར་ལོག་འགྲོ་ཡ་ཡིན་ལེ་ད། ད་ཤུན་ཤུན་ཧོང་པེ་ལ་ཤུན་ད་འགྲོ་ཡ་རེད་ད། ང་ཚོ་མར་ལོག་འགྲོ་ཡིན་འདུག་ད་དེ།